འགལ་རྐྱེན་མེད་ཀྱི་ལ། ད་འགྱུར་བ་བཅོས་སུ་ཆ་རྐྱེན་10་ཚང་དགོས། མི་ཡིན་ནི་དཔེ་ཡོད་ཅེས་དབང་པོ་ཚང་ལན་ཐ་མ་ལོ་གནས་ལ་དག་ཡ་ཟེར་ནས། དེས་ན་མི་ཡིན། ད་དེ་ངེས་རིགས་ལོ་རེ་རེ་ངེས་ལ། དབུས་ཞེས་ཟེར་ན་ཆོས་ཡོད་སའི་གི་ཡུལ་ཀ་རེད། ས་ཚིགས་ཡོད་ཡུལ་དང་ཆོས་ཚིགས་ཡོད་ཡུལ་ཟེར། འོ་ན་རྒྱ་གར་རྡོ་རྗེ་གདན་དང་ས་ཚིགས་ཡོད་ཡུལ། ད་ང་རང་ཚོ་འདྲ་ཡིན་ན་སངས་རྒྱས་ཤཱཀྱ་ཐུབ་པའི་གི་ཆོས་གནས་ལས་རེད་དེ་ཡུལ་ལས་ཟེར་དེ་ཅིའི་ཚེ། མི་ཡིན་ནི་དབུས་ཞེས། དབང་པོ་ཚང་གི་རེད་ན་དེ་ཆོས་སྒྲུབ་ལོ་ལས་མ་རེད། མིག་མེད་ན་ནི་དཔེ་ཆ་རིག་མ་རེད་ལ། རྣ་ཤོག་མེད་ན་ནི་གོ་མ་རེད་ལ། ཁ་མེད་ན་ནི་འདོན་ཤེས་མ་རེད་ལ། ང་ཚོ་ད་ལྟ་ཕ་མ་རྣམས་ཀྱི་བཀའ་དྲིན། སྐྱེ་བ་སྔ་མའི་གི་དཀར་པོ་དགེ་བའི་གི་ལས་ལ་བརྟེན་ནས་དབང་པོ་ཚང་དང་། གནས་ལ་དད་ཟེར། མི་ནི་དབུས་ཞེས་དབང་པོ་ཚང་། ལས་ཀྱི་མཐའ་མ་ལོག་དེ་ལ་སྡིག་རྒན་ཡིན་ན་དེ་ཆོས་སྒྲུབ་ཀྱི་གོ་སྐབས་ཡོད་མ་རེད། དེ་སྡིག་རྒན་དེ་ལ་ཆོས་སྒྲུབ་ཀྱི་རེད་དེ་ལ་སྒྲུབ་མི་འདུག་ལ། ང་ཚོ་ད་ལྟ་སྡིག་རྒན་རེད་མེད་ཀྱི་རེད། སྔོན་མ་སྡིག་རྒན་ཡིན་ན་ཁྱེད་སྡུག་མ་དགོས་ཨེ་འདྲ། ཚོ་རེ་ད་སྡིག་རྒན་ཡིན་ན་ཆོས་སྒྲུབ་ལོ་སི་མེད་སོང་འགྲོ་ན་ཤེས་མ་དེ་མ། སྔོན་མ་སྡིག་རྒན་རེད་ཡིན་དེ་ནོ་ཅི་ཅི་ཅི་སྤྲུལ་ཤ་རེ་བཞེས་འདུག་གི་མ་སྡིག་རྒན་ཅོ་ཅོ། སྡིག་རྒན་ཡིན་ཆེ་ཨེ་ན་འཁོར་བ་ལུས་འདི་རེད་ལ་སྡིག་པ་མེད་མི་རྗེས་ན་སངས་རྒྱས་ཚར་ད་ལྟ། ཚང་མ་སྡིག་རྒན་རེད། སྡིག་པ་ཆེ་ནའང་དེ་ནས་བཤགས་པ་བྱེད་ཀྱི་རེད་ད། ཨོ་ཡ། དེ་ནས་དཔེར་ན་རྗེ་བཙུན་མི་ལ་རས་པ་གིས་མི་རྟ་18་ཙམ་བསད་དགོས་དང་ད་དུང་གྲུབ་པ་ཐོབ་སོང་ཨེ་མེད། དེ་ནས་ཅི་ཟེར་གི་རེད་རོ་གོ་མ་ཤེས་ཀྱི་དགྲ་ཟེར་གྱི་དེ་གི་ཕ་བསད་དགོས་ཟེར་དེ་ཡིན་ནའང་ད་དུང་ནི་འགྱོད་པ་ཞིག་ཆོས་གྲུབ་པ་དགྲ་བཅོམ་གོ་འཕང་ཐོབ་སོང་། དེ་ནས་ཅི་ཟེར་གི་རེད་རོ་གོ་ཨོ། སྔོན་གྱི་དུས་སུ་དེ་འདྲ། སྟོན་པ་དགེ་འདུན་པའི་གི་བཀའ་ན། མི་གཅིག་གིས་ད་མི་999་ཚེ་བསད་དགོས་ཟེར་ལ་དེ། དེ་ནི་སོ་ཕྲེང་བྱེད་ཟེར་གྱི་དེ། དེ་ཡང་དེ་འདྲ་ཞིག་འགྱོད་པ་ཞིག་ཆོས་སྒྲུབ་པ་དེ་ཤི་ཤི་ཤི་ག་ལ་དགྲ་བཅོམ་པ་ཐོབ། དེ་ང་ཚོ་ཐེངས་མ་ཆོས་ཀྱི་ད་ད་ལྟ་སྡིག་པ་གསོག་ནི་མེད་ཀྱི་མེད་ཀྱི་འདི་ལས་ཀྱི་མཐའ་མ་ལོག་པ་ཟེར། སྐལ་བ་བཟང་པོ་རེད་ཡིན་ལ་སྔ་མ་སྡིག་གི་ཡིན་ནམ། འོ་ཡ། གནས་ལ་དད་ཟེར་སངས་རྒྱས་བསྟན་པ་ལ་དད་པ་ཡོད་དགོས་རེད། དེ་དེའོ་ང་ཚོ་ལ་འདི་ལ་སྐྱེ་འགྲོ་གི་ཆ་རྐྱེན་ཡག་མོ་ཡོད་ཟེར་གོ་རང་ལ་དགོས་ཀྱི། མི་ཡིན་པ། ཡུལ་དབུས་ལས་སྐྱེས་པ། འོ་ཡ། དབང་པོ་ཚང་བ། སངས་རྒྱས་ཀྱི་བསྟན་པ་ལ་དད་པ་ཡོད་པའི་ལྔ་ཁོག་མི་རིགས་ནང་ལ་ཚང་བསྡད་རེད། གོ་སྐབས་བཟང་པོ་རེད། ད་འོང་གཞན་དག་ལ་དགོས་རྒྱུ་དེ་གཞན་འབྱོར་ཟེར་ནས་ལྔ་དགོས་ལེ་རེད། གཞན་འབྱོར་ལྔ་ཟེར་རྒྱུ་དེ་དེ་ནས་ཅི་འདྲ་འདྲ་ཅིག་ཚང་དགོས་ལེ་རེད་ཟེར་ལེ་ཡིན་ན། སངས་རྒྱས་གཞན་དང་དེ་ཆོས་གསུམ། བསྟན་པ་གནས་དང་དེ་རྗེས་འཇུག་ཟེར་ལེ་རེད། སངས་རྒྱས་འཇིག་རྟེན་ཁམས་ལ་གཞན་རིགས་ཀྱི་ག་ཚོད་ཚིག་གི་ཡོད་ལ་དེ་ཚེ། སངས་རྒྱས་འཇིག་རྟེན་ཁམས་ལ་གཞན་ཚར་དུས་འོ་ཆོས་འཁོར་མ་བསྐོར་གོ་མི་མང་པོ་ཤི་སོང་ཟེར། དེ་དེ་ཚོ་ལ་ཆོས་སྒྲུབ་རྒྱུ་ཡོད་མ་དེ་འདྲ་རེད་མ་ཆོས་འཁོར་བསྐོར་ལོ་ཡི་དུས་ཚོད་དེ། བསྟན་པ་གནས་བསྡད་ལེ་རེད། བསྟན་པ་རྫོགས་ཚར་ན་འོ་ཆོས་སྒྲུབ་རྒྱུ་ཡོད་མ་རེད། ད་ལྟ་སངས་རྒྱས་བསྟན་པ་གནས་བསྡད་ལེ་རེད། དེ་སངས་རྒྱས་གཞན་དང་དེ་ཆོས་གསུམ། བསྟན་པ་གནས་དང་། དེའི་རྗེས་འཇུག་རྗེས་འཇུག་ཡོད་ལེ་རེད། ད་ལྟ་སངས་རྒྱས་ཀྱི་ཆོས་ལ་རྗེས་འཇུག་མང་པོ་གི་ལས་ང་རེད། འོ་དེ་མེད་ན་ངས་འདི་ནས་འཇུག་ཤེས་ཀྱི་མ་རེད། དེ་རྗེས་འཇུག་ཡོད་ལེ་རེད། ལྷག་པར་དུ་ཁྱེད་རྣམ་པ་རྣམས་ལ་གཅིག་གིས་གཅིག་གི་ཆོས་རོགས་དེ་ཚོ་གལ་ཆེན་པོ་རེད། རྩ་ཆེན་པོ་ངོ་མ་རེད། འོ་ཡ། གཞན་ཞིག་སྙིང་ནས་བརྩེ་བ་ཟེར་རྒྱུ་འདི་ཡན་དག་ཡོད་དགོས་ཟེར་ཏེ་ད་ངའི་རི་ནང་ལ་ཡན་དག་དང་པོ་ཡོད་མ་རེད་པས། མདོར་ན། ཆོས་སྒྲུབ་དུས་ཆ་རྐྱེན་དེ་གཞན་ཞིག་སྙིང་ནས་བརྩེ་བ་ཟེར་རྒྱུ་དེ་རང་བླ་མ་དགོས་རེད། ཆོས་ཀྱི་ཆ་རྐྱེན་དང་པོ་དེ་བླ་མ་རེད། གཉིས་པ་དེ་ཆོས་རོགས་རེད། གསུམ་པ་དེ་ཡན་དག་རེད། དེར་ཁྱེད་ནོ་ཆོས་སྒྲུབ་དྲན་ན་དེ་དྲན་གི་རེད་རོ་དགོས་མེད། ད་ལྟ་ངའི་རི་ནང་སོང་ནོ་ཤེས་ཅིག་ལོག་བསྡད་ལ། ཆོས་སྒྲུབ་གི་རེད་ཟེར་ཏེ་ཡན་དག་ག་ན་ཡོད་ཟེར་གི་ལྟ་བ་རེད་ཟེར་ནས་བླ་མ་ག་ན་ཡོད་ཟེར་གི་ལྟ་ཤེས་ནས་ཉུང་ཉུང་རེད། དེ་ནས་རྗེས་མ་ཁྱེད་རང་རི་ཁྲོད་ནང་ལ་འགྲོ་ཐུབ་མི་ཡོད་ན་མི་ཤེས་གོ། ད་ཆོས་པ་གྲོང་རེད་ཟེར་ག་གལ་སྲིད་འགྲོ་སྲིད་ཡོད་ན་བླ་མ་མཚན་ཉིད་དང་ལྡན་པ་ཞིག་ག་ན་གི་ལྟོས། བླ་མ་མཚན་ཉིད་དང་ལྡན་པ་ཡིན་ན་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་སུ་ཡིན་ན་བསྟེན་ཆོག་ལེ། བླ་མ་མཚན་ཉིད་དང་ལྡན་མེད་ན། ཆོས་ཀྱི་ཆོས་ལུགས་ཀྱི་མི་དགོས་ཆོས་བོད་དུ་རེད་བསྡད་ནའང་བསྟེན་ལོ་ལེ་མ་རེད། ཕན་པ་སྣེ་གཅིག་ཡོད་ལེ་མ་རེད། དེ་ཡིན་ལེ་ཟེར། དཔེར་ན་ང་ཚོ་མཁྲིས་པ་ལ་ཕན་རྫས་རེད་ཟེར་བའི་སྨན་ཆས་རྩ་ཆེན་པོ་གྲོང་མི་གྱི་བཟང་དྲུག་རེད་ཟེར་བཟོས་བསྡད་ལེ། མཁྲིས་པ་ལ་ཕན་རྫས་ཆོས་སྨན་གྱི་མེད་ན་ཕན་ཐོགས་ཨང་གི་མེད་གི་ལེ། དེ་ཁྱོད་རང་གི་བསྟེན་སྲིད་ཀྱི་བླ་མ་དེའང་རང་གི་བུ་དང་རང་གི་ཆོས་སྐྱོང་ངི་རིགས་འགྲོ་བ་ཡིན་ན་མཚན་ཉིད་དང་ལྡན་མེད་ན་ཕན་པ་ཡོད་མ་རེད། མཚན་ཉིད་དང་ལྡན་མེད་ན་རང་གི་བུ་ཡིན་ནའང་བསྟེན་ཆོག་ལེ་རེད། དགྲ་བོ་གི་བུ་ཡིན་ནའང་བསྟེན་ཆོག་ལེ་རེད། དེ་བཟུང་གི་རེད། ད་ཆོས་ཀྱི་ཆ་རྐྱེན་ཨང་དང་པོ་དེ་བླ་མ་ཡིན་ཟེར་ལེ་དེ། གཞན་དང་ང་ཚོ་ཆོས་ར་ནང་ལ་འདྲེས་སོང་ན་བླ་མ་ཚོ་མཚན་ཉིད་དང་ལྡན་པ་རེད། ག་ན་གི་དཔེ་དེ་ན་འདྲེས། དེ་དེ་ཡི་གི་མཚམས་ལས་ཆོས་རོགས་རེད། དེ་མཚམས་བཞི་དོག་རེད་མ། ང་ཚོ་ད་ལྟ་ཆོས་སྒྲུབ་དྲན་དེ་དེ་འདྲ་དྲན་ཤེས་མི་ཉུང་ཉུང་རེད། ཆ་རྐྱེན་ག་ན་ཆེ་དྲགས། བློ་ཁོག་ག་ན་ཐག་དྲགས། ཁ་ཕོགས་ག་ན་ཉག་ཆུང་དྲགས་ཟེར་དེ་ནས་ཆུང་འགྲོ་ལས་དེ་ནི་བླ་མ་དང་ཆོས་དེ་གསུང་ནོ་སྤྲང་མོ་གཏོང་ཤེས་མ་རེད། དེ་གསུང་ནོ་གཏོང་། ཨོ་ཡ། དེ་ནས་ད་འབྱོར་བ་10་ཟེར་གསུངས་དེ་ལས།